འོ། རྣམ་པ་ལྷན་རྒྱས་ཚང་མ་ལ་བཀྲ་ཤིས་བདེ་ལེགས་ཞུ། ད་དེ་རིང་འདིར་སྐབས་སུ་བབས་པའི་གནད་དོན་དེ་ག་རེ་ཐོག་ལ་ཞུ་རྒྱུ་ཟེར་ཙམ་པ། ད་དམིགས་བསལ་གྱི་དེ་རིང་འཛམ་བུ་གླིང་གི་གསར་འགྱུར་ཆེ་ཁག་ནང་གནས་ཚུལ་ཐོན་པ་ཞིག་ཡིན་ན། ད་ཁ་སང་ཨ་མི་རི་ཀ་གི་སྲིད་འཛིན་ཌོ་ནལ་ཊམ་ཕ་དེ་གིས་ར་ཤི་ཡ་གི་ཐོག་ལ་ད་མཐའ་མའི་གི་སྐད་ཆ་ཟེར་ན་མི་འདུག་གང་ལྟར་དེ་འདྲ་གི་ཐོག་ནས་ཨ་ནི་ཅིག་དམག་འཁྲུག་མཚམས་འཇོག་དང་འབྲེལ་བའི་གི་ཞི་འགྲིག་མ་བྱས་པ་ཡིན་ན། ཨ་ནི་ཨ་མི་རི་ཀ་གི་ངོས་ནས་ད་ཉི་མ་50་ནང་ལོགས་ལ་གནད་དོན་དེ་མ་བྱུང་བ་ཡིན་ན། དེ་ནས་ད་ཁྲལ་བརྒྱ་ཆ་100་ནས་100་རྒྱག་རྒྱུ་ཡིན་པའི་གི་སྡིགས་ར་ཆེན་པོ་གཅིག་ཡོངས་གྲགས་ཀྱི་ཐོག་ནས་བཏང་ཡོད་པ་ཟེར་གི་རེད་པ། དེ་འདྲ་གི་གནས་ཚུལ་ཆགས་བསྡད་པ་རེད། དེ་ཡིན་ཙམ་པ་ད་དེ་ལ་དམིགས་བསལ་གྱི་ར་ཤི་ཡ་གིས་ཨ་ནི་ད་ཡ་ལན་ངན་པ་གཅིག་སྤྲད་ཡོད་པ། མཉམ་དུ་ཨ་ནི་དོན་ངོ་མ་ད་ཡུ་ཁུ་རེན་ལ་ད་མཚོན་ཆ་དེ་སྔོན་ཡིན་ན་གྲངས་ཀ་ཧ་གོ་ཡོད་མ་རེད། ད་དེ་རིང་གནས་ཚུལ་ཐོན་པ་ཞིག་ཡིན་ན་གྲངས་ཀ་ངེས་ཅན་དེ་འདྲ་ཅིག་རེད་ཟེར་ཡ་གནས་ཚུལ་ཐོན་བསྡད་འདུག་དེ་ཡིན་ཙམ་པ་གནད་དོན་དེ་དང་འབྲེལ་བའི་ཐོག་ནས་དེ་ནས་མར་ཞུ་རྒྱུ་ཡིན། ད་ཤེས་པའི་ཆ་ནས་རྣམ་པ་ཚོ་གི་མཁྱེན་གསལ་དང་། དེ་རིང་ཁ་སང་ཡིན་ན་ར་ཤི་ཡ་དང་ཡུ་ཁུ་རེན་གཉིས་ཀྱི་དམག་འཁྲུག་དེ་ད་ཇེ་ཆེར་འགྲོ་བཞིན་པའི་གི་དེ་འདྲ་གི་གནས་ཚུལ་རེད། དེ་ཡིན་ཙམ་པ་ད་དེ་འདྲ་གི་གནས་ཚུལ་ཁྲོད་ནས་ཁ་སང་ཕྱི་ཟླ་7་པའི་ཚེས་པ་14་ཉིན་མོ་དེ་ལ་ཨ་མི་རི་ཀ་གི་སྲིད་འཛིན་ཌོ་ནལ་ཊམ་ཕ་གིས་ཡོངས་གྲགས་ཀྱི་ཐོག་ནས་ཁོ་རང་གི་མཐའ་མའི་གི་ཐག་གཅོད་ཟེར་ན་མི་འདུག་དེ་ག་རེ་རེད་ཟེར་དུས་ཙམ་པ། ད་ར་ཤི་ཡ་ལ་ཉི་མ་50་ཐམ་པ་སྤྲད་ནས་ཉི་མ་50་ནང་ལོགས་ལ་ཨ་ནི་ཅིག་ཡུ་ཁུ་རེན་གྱི་དམག་འཁྲུག་དང་འབྲེལ་བའི་གི་དམིགས་བསལ་གྱི་གྲོས་མོལ་ཡང་ན་དམག་འཁྲུག་མཚམས་འཇོག་དེ་འདྲ་མ་བྱུང་བ་ཡིན་ན། དེ་ནས་ད་ཨ་མི་རི་ཀ་གི་ངོས་ནས་ཨ་ནི་ཅིག་ར་ཤི་ཡ་གི་ཐོག་ལ་སྲིད་དོན་བཀག་སྐྱིལ་བརྒྱ་ཆ་100་ནས་100་ཐམ་པ་ད་བཅད་རྒྱུ་ཡིན་པའི་གི་དེ་འདྲ་གི་སྡིགས་ར་བཏང་ཡོད་པའི་གི་གནས་ཚུལ་ཅིག་ཐོན་བསྡད་པ་རེད། དེ་ཡིན་ཙམ་པ་ད་དེ་འདྲ་ཡིན་ན་དམིགས་བསལ་གྱི་ཌོ་ནལ་ཊམ་ཕ་སྔོན་མ་གི་སྲིད་ཇུས་འཛིན་སྟངས་དང་ད་ཉེ་བའི་ཆར་གྱི་སྲིད་ཇུས་འཛིན་སྟངས་གཉིས་བར་ལ་ཧ་ཅང་གི་འགྱུར་བ་ཆེན་པོ་ཅིག་སོང་ཡོད་པའི་གི་དེ་འདྲ་གི་གནས་ཚུལ་རེད། སྔོན་མ་ལངས་ཕྱོགས་འདྲ་དེ་ཡིན་ན་ཕལ་ཆེ་བ་ཅིག་ར་ཤི་ཡ་གི་ཕྱོགས་གཏོགས་ལངས་པའི་གི་རྣམ་པ་ཤུགས་ཆེན་པོ་ཅིག་ཡོད་བསྡད་པ་རེད། ཡིན་པ་ཡིན་ནའི་ད་ཕྱིས་སུ་ལ་ར་ཤི་ཡ་གི་སྲིད་འཛིན་པུ་ཏིན་གྱིས་མགོ་སྐོར་མང་པོ་ཅིག་བཏང་། བསླུ་བྲིད་མང་པོ་འདྲ་ཅིག་བྱས། ཁོ་རང་གི་ནུས་པ་བཏོན་པ་དེ་ལ་ཨ་ནི་ཅིག་འབྲས་བུ་ཐོན་ཡ་མེད་འཇོག་ལས་ཀ་མང་པོ་ཅིག་ར་ཤི་ཡ་གིས་བྱས་ཡོང་དུས། ད་མཐའ་མ་དེ་ལ་ཁོ་རང་འུ་ཐུག་ཐབས་ཟད་ནས་ཁོ་རང་གི་སྲིད་ཇུས་དེ་ཡུ་ཁུ་རེན་གྱི་ཐོག་ལ་ཚུར་ཁ་ཕྱོགས་བསྒྱུར་ནས། ད་ཡུ་ཁུ་རེན་ལ་དམིགས་བསལ་གྱི་གོ་མཚོན་གྱི་རོགས་པ་བྱེད་རྒྱུ་དང་། ར་ཤི་ཡ་ད་དམིགས་བསལ་གྱི་པུ་ཏིན་ལ་སྒེར་ཆི་ཟེར་གི་རེད་གོ། ད་གང་ཟག་ལ་སྐྱོན་བརྗོད་ཧ་ཅང་གི་ཆེན་པོ་བྱས་པའི་གི་དེ་འདྲ་གི་གནས་ཚུལ་ཆགས་བསྡད་པ་དེ་རེད། དེ་ཡིན་ཙམ་པ་ད་དེ་འདྲ་དང་འབྲེལ་བའི་ཐོག་ནས་ཁོ་རང་གི་མཚོན་ཆ་དེ་བྱང་ཆིངས་སྒྲིག་འཛུགས་བརྒྱུད་ནས་ཨ་ནི་ཅིག་ཡུ་ཁུ་རེན་ལ་བཙོང་རྒྱུ་དེ་འདྲའི་གནས་ཚུལ་ཐོན་པ་རེད་བ། དེ་ཡིན་ཙམ་པ་ད་དེ་སྔོན་ཡིན་ན་མཚོན་ཆ་གྲངས་ཀ་ག་ཚད་ཡོད་མེད་ཤེས་ཡོད་མ་རེད། ད་མཚོན་ཆ་ག་རེ་རེད་ཟེར་ཡོང་ཙམ་པ། མཚོན་ཆ་དེ་དམིགས་བསལ་གྱི་ད་གནམ་དམག་སྲུང་སྐྱོབ་ཚན་པ་ཟེར་གི་རེད་བ། Patriot Air Defense System ལབ་ཡ་འདི་རེད་འདི་རེད། རེད་དེ། ད་ཁ་སང་ཁ་ཉིན་མོ་དེ་འདྲ་གི་ཐོག་ལ་ཨ་ནི་གྲངས་ཀ་ག་ཚད་ཡོད་མེད་ཁྱོན་ནས་ཤེས་ཡོད་མ་རེད། ད་ཁོ་མཚོན་ཆ་ད་བཙོང་རྒྱུ་ཡིན་པ་དེ་ད་གཏན་འབེབས་བྱུང་ཡོད་པ་ཟེར་གི་རེད་བ། དེ་འདྲ་ཅིག་རེད། དེ་ཡིན་ཙམ་པ་ད་མཚོན་ཆ་དེ་ཚོ་ཡིན་ན་ཁ་སང་ཨ་མི་རི་ཀ་སྲིད་འཛིན་ཌོ་ནལ་ཊམ་བཤད་པ་ནང་བཞིན་གྱི་ཁོ་རང་ཚོ་གི་གོ་མཚོན་ཡག་ཤོས་རྩེ་གྲས་དེ་ཟེར་གི་རེད་བ། Best weapons ལབ་ཡ། ད་འདི་ཚོ་དེ་ཡུ་ཁུ་རེན་ལ་བཙོང་རྒྱུ་ཡིན་པ། དམིགས་བསལ་གྱི་Patriot འདི Air Defense System ལབ་ཡ་འདི་ཚོ། ཨ་ནི་དེའི་འདྲ་ཡིན་ན་ད་ཨ་མི་རི་ཀ་གི་སྒོར་མོ་གི་ཐོག་ནས་བཤད་པ་ཡིན་ན་སྒོར་མོ་ཐེར་འབུམ་མང་པོ་གི་རིན་ཐང་ཡོད་པའི་གི་དམིགས་བསལ་གྱི་མཚོན་ཆ་འདི་ཚོ་ཨ་ནི་ཡུ་ཁུ་རེན་ལ་བཙོང་རྒྱུ་ཡིན་པའི་དེ་བཤད་ནི་རེད། དེ་ཡིན་ཙམ་པ་ད་དེ་རིང་གནས་ཚུལ་ཐོན་པ་ཞིག་ཡིན་ན་ཕྱི་ཟླ་7་པའི་གི་ཚེས་པ་15་ཉིན་མོ་དེ་ལ་ད་དེ་གི་གྲངས་ཀ་ངེས་ཅན་དེ་ག་ཚད་རེད་འདུག་ཟེར་ཙམ་པ། Patriot Missile System ལབ་ཡ་དེ་གྲངས་ཀ་17་ཐམ་པ་རེད་ཤག 17་ཐམ་པ་དེ་ཨ་ནི་ཅིག་བྱང་ཆིངས་སྒྲིག་འཛུགས་ལ་བཙོང་ནས་བྱང་ཆིངས་སྒྲིག་འཛུགས་ནས་དེ་ནས་མར་ཡུ་ཁུ་རེན་ལ་ད་གཏོང་རྒྱུ་ཟེར་གི་རེད་བ། ད་དེ་དེ་འདྲ་ཅིག་ཆགས་བསྡད་ཤག་དེ་ཡིན་ཙམ་པ་ད་ཡུ་ཁུ་རེན་ཆ་མཚོན་པ་ཡིན་ན་དམིགས་བསལ་གྱི་གནམ་དམག་སྲུང་སྐྱོབ་ཚན་པ་གི་མཚོན་ཆ་འདི་འདྲའི་གྲངས་ཀ་དཔེ་མང་པོ་རེད་བ། 17་ཟེར་དུས་འདི་འདྲ་གི་རེ་རེ་ལ་ཧ་ལས་པ་གི་གོང་ཆེན་པོ་དྲང་མོ་རེད། ནུས་པ་དྲང་མོ་དེ་འདྲ་ཡོད་ལེ་རེད། དེ་ཡིན་ཙམ་པ་ད་ཧ་ཅང་གི་དགེ་མཚན་ཆེན་པོ་རེད། དེ་བས་དེ་འདྲ་རེད། ད་ལྟ་ཡིན་ན་ཡུ་ཁུ་རེན་དེ་ད་ཅི་ཟེར་གི་རེད་གོ། ཅིག་དྲག་རྒོལ་ཆེ་ཤོས་དེ་ར་ཤི་ཡ་གི་གནམ་དམག་གི་དྲག་རྒོལ་བྱེད་བསྡད་ཀྱི་འདུག་བ། འཕུར་གྲུ་དང་འབར་མདེལ་དེ་ཚོ། ད་དེ་ཚོ་བཀག་ས་ཡོད་ན་མེད་ན་དེ་ད་མཚོན་ཆ་འདི་ཚོ་མ་ལག་དེ་ཚོ་རེད་ནི་རེད། དེ་ཡིན་ཙམ་པ་ད་དགེ་མཚན་ཧ་ཅང་ཆེན་པོ་ཆགས་བསྡད་པའི་གི་དེ་འདྲ་གི་གནས་ཚུལ་རེད་དེ་ཤག་དེ་ནས་དེ་དང་མཉམ་དུ་ལ་ད་ཁ་སང་ཌོ་ནལ་ཊམ་ཕ་གིས་ར་ཤི་ཡ་གི་ཐོག་ལ་དམིགས་བསལ་གྱི་སྡིགས་ར་བསྐུལ་ཟེར་ན་མི་འདུག་གང་ལྟར་དེ་འདྲ་ཅིག་ཁོ་རང་གི་མཐའ་མའི་གི་ཐག་གཅོད་ཀྱི་ཐོག་ནས་ཨ་ནི་ཅིག་སྐད་ཆ་བཤད་པའི་གི་དེ་ལ་ད་ར་ཤི་ཡ་གི་ངོས་ནས་དེ་ལ་ཡ་ལན་ག་རེ་སྤྲད་འདུག་ཟེར་རྒྱུ་ཡོད་རེད་བ། ད་དེ་ལ་ཡ་ལན་ག་རེ་སྤྲད་འདུག་ཟེར་རྒྱུ་དེ་མ་ལབ་པའི་སྔོན་ལ་དམིགས་བསལ་གྱི་ད་ Patriot Missile System ལབ་ཡ་དེ་ང་ཚོ་ཚང་མ་གི་གོ་ཡོད་རེད་བསམ་གྱི་འདུག་ཡོངས་གྲགས་ཐོག་ནས། ཡིན་པ་ཡིན་ནའི་དེ་གི་ནུས་པ་དང་ཁྱད་ཆོས་ག་འདྲ་ཡོད་མེད་ཟེར་རྒྱུ་དེ་ང་ཚོ་ཕ་མང་པོ་གཅིག་གིས་ཏན་ཏན་ཤེས་ཀྱི་ཡོད་མ་རེད་བསམ་གྱི་འདུག་དེ་ཡིན་ཙམ་པ་ད་དེ་གི་ཁྱད་ཆོས་དང་ནུས་པ་དེ་འདྲ་གི་ཐོག་ལ་སྐད་ཆ་བཤད་ན་དགེ་མཚན་འདུག་བསམ་བསམ་དེ་རེད། དེ་ཡིན་ཙམ་པ་དང་པོ་དེ་ག་རེ་རེད་ཟེར་དུས་ཙམ་པ་ Patriot Missile System ལབ་ཡ་དེ་ལ། ཨ་ནི་ཁོ་རང་གི་དམིགས་བསལ་གྱི་ད་མིང་ངོ་མ་འདྲ་ཅིག་ཡོད་རེད་བ། དམིགས་བསལ་གྱི་གཞུང་འབྲེལ་གྱི་མིང་ཅིག Official Name ལབ་ཡ་འདི་ག་རེ་རེད་ཟེར། MIM་ བརྒྱ་དང་བཅུ་མེད་བཞི་ཨང་གྲངས་ཨ་ནི་པེ་ཊྲོལ་ལབ་ཡ་ད་དེ་ལབ་ཀྱི་འདུག་ད་དབྱིན་ཇི་ནང་ལབ་པ་ཡིན་ན་ཕར་བདེ་ཆེ་ས་རེད། MIM-104་Patriot ལབ་ཡ་དེ་རེད་ཤག་དེ་ནས་དེ་འདྲ་ཡིན་ན་ཨ་ནི་ཅིག་1980་ཐམ་པ་ནས་བཟུང་ཨ་མི་རི་ཀ་གི་དམིགས་བསལ་གྱི་གནམ་དམག་སྲུང་སྐྱོབ་དང་འབྲེལ་བའི་གི་བེད་སྤྱོད་ཆེས་ཐོག་མ་གཏོང་བའི་གི་དེ་འདྲ་གི་གནས་ཚུལ་ཅིག་ཆགས་བསྡད་ཀྱི་འདུག་ཁོང་ཚོ་གི་སྲུང་སྐྱོབ་བྱེད་ཡག་གི། དེ་ནས་འདིའི་གི་དམིགས་བསལ་གཙོ་བོ་དེ་ག་རེ་རེད་ཟེར་དུས་ཙམ་པ་ད་གནམ་དམག་ཐོག་སྒོ་རང་ aircraft སོགས་ལ་ད་ཅིག་དམིགས་བསལ་གྱི་གནམ་གྲུ་དང་འབར་མདེལ་དང་དེ་ཚོ་རེད། བཀག་འགོག་བྱེད་ས་གི་གཙོ་བོ་ཆགས་ནི་ལས་དེ་རེད། ད་དེའི་གི་དམིགས་བསལ་གྱི་ཕྱི་གི་ཁོ་རང་གི་པགས་པ་ཅིག་ཡོད་རེད་བ། ད་ལྟ་གི་ཅི་ཟེར་གི་རེད་གོ། པེ་ཊྲོལ་ལབ་ཡ་འདིའི་གི་རྒྱུ་ཆ་ཅིག་ཡོད་རེད་བ། ཕྱི་ལོགས་དེ་འདི་འདྲ་ཡིན་ན་ཧ་ལས་པ་གི་མཁྲེགས་པོ་ཡོད་པ་དང་དེ་ལ་ཅི་ཟེར་གི་རེད་གོ། འབར་མདེལ་དང་དེ་འདྲ་ཆ་ངེས་བྱུང་བའི་དེ་འདྲ་བརྒྱབ་པ་ཡིན་ན་རྩ་བ་ཉིད་ནས་གཏོར་མི་ཐུབ་ཡ་གི་དེ་འདྲ་གི་མཁྲེགས་པོ་ཡོད་པ་བཤད་བསྡད་གི་འདུག་དེ་བཞིན་གྱི་དེའི་གི་དམིགས་བསལ་གྱི་རིང་ཚད་ཀྱི་ཐོག་ནས་བཤད་དགོས་རེད་བ། རིང་ཚད་དང་ད་ཁོ་རང་གི་ཐག་རིང་པོ་ག་ཚད་ཚད་ལ་འགྲོ་ཐུབ་ཀྱི་ཡོད་མེད། རེན་ཇི་ལབ་གི་མི་འདུག་དེ་འདྲའི་ཨ་ནི་མཐོ་ཤོས་དེ་ལ་ཡིན་ན་སྤྱི་ལེ་160་ཐམ་པ་ལ་འགྲོ་ཐུབ་ཀྱི་འདུག་དེ་ནས་ཉུང་ཤོས་160་ཐམ་པ་འགྲོ་ཐུབ་མཁན་དེ་ལ་ཡོངས་གྲགས་ཀྱི་ཐོག་ནས་ PAC-2་variant ལབ་གི་འདུག་དེ་ནས་ཉུང་ཤོས་དེ་ལ་སྤྱི་ལེ་40་ཐམ་པ་འགྲོ་ཐུབ་ཀྱི་འདུག་དེ་ལ་PAC-3་variant ལབ་གི་འདུག་དེ་འདྲ་གི་འདྲ་མི་འདྲ་མང་པོ་ཡོད་བསྡད་པའི་དེ་འདྲ་ཞིག་རེད། པེ་ཊྲོལ་ལབ་དུས་ཁོ་ལ་མིང་གཅིག་ཡིན་པ་བྱས་དེ་ནང་ལོགས་ལ་དམིགས་བསལ་གྱི་ནུས་པ་ཆེ་ཆུང་མང་པོ་ཡོད་པ་ཟེར་གི་རེད་བ། དེ་འདྲ་གི་གནས་ཚུལ་རེད་དེ་ཤག་དེ་ནས་འདི་འདྲ་ཡིན་ན་དམིགས་བསལ་གྱི་མགྱོགས་ཚད་ཀྱི་ཐོག་ནས་བཤད་པ་ཡིན་ན་ད་ང་ཚོ་གི་སྒྲ་གི་མགྱོགས་ཚད་ཟེར་ཡ་ཅིག་ཡོད་རེད་བ། ད་དེ་རྩིས་རྒྱག་སྟངས་ནང་ལོགས་ནས་དཔེ་གཏིང་ཟབ་པོ་འགྲོ་གི་རེད། ད་དེ་འདི་ནང་ལ་ཞིབ་ཕྲ་བཤད་ན་དཔེ་ཁག་པོ་འདྲ་ཅིག་ཆགས་བསྡད་ཀྱི་འདུག་བ། དེ་ཡིན་ཙམ་པ་ད་དེ་རྡོག་རྡོག་ག་རེ་རེད་ཟེར་ན་ད་ཕར་ཕྱོགས་ཀྱི་དམིགས་བསལ་གྱི་དངོས་པོ་ག་རེ་ཡིན་ན་དེའི་གི་ད་དངོས་པོ་ཟེར་གི་འདུག་འབར་མདེལ་དང་དེ་ཚོ་གི་གནམ་གྲུ་དེ་ཚོ་རེད་བ། དེ་ཚོ་གི་སྒྲ་ཅིག་ཡོད་རེད་བ། ད་སྒྲ་གི་མགྱོགས་ཚད་དེ་ལ་ལྡབ་ལྔ་ཙམ་གྱི་རྦད་དེ་མགྱོགས་པ་འགྲོ་ཐུབ་པའི་གི་དེ་འདྲ་བཤད་གི་འདུག Five times speed of sound ལབ་ནས་དེ་འདྲ་གི་ནུས་པ་ཡོད་པ་ཅིག་བཤད་གི་འདུག་དེ་ནས་དེ་དང་མཉམ་དུ་ལས་གཞན་པ་གཅིག་དེ་ག་རེ་རེད་ཟེར་དུས་ཙམ་པ་འདི་ལ་དམིགས་བསལ་གྱི་ཁོ་ལ་ནུས་པ་ཆེ་ཆུང་སྤྲང་མོ་ཡོད་བསྡད་པ་དེ་མ་ལག་འཕྲུལ་ཆས་ཀྱི་མ་ལག་དེ་ག་རེ་རེད་ཟེར་དུས་ཙམ་པ་རེ་ཌར་ལབ་ཡ་ཅིག་འདུག་བ། རེ་ཌར་ལབ་ཡ་དེ་ག་རེ་རེད་ཟེར་དུས་ཙམ་པ་ཕར་ཕྱོགས་ནས་དམིགས་བསལ་གྱི་དགྲ་བོ་དེ་ཚོ་གི་མཚོན་ཆ་དེ་ཚོ་གཡུག་འོང་དུས་ཨ་ནི་འདི་ད་རྒྱང་ཐག་སྤྱི་ལེ་ཧ་ལས་པ་གི་མང་པོ་སྔོན་ནས་འདི་གི་ཧ་གོ་ཐོག་ནས་ཁོ་རང་ཁོ་རང་གི་ཧ་གོ་ཐོག་ནས་ཨ་ནི་འདི་གི་བརྡ་སྟོན་ཡ་ཅིག་ཡོད་བ། དེ་འདྲ་གི་ནུས་པ་ཡོད་བསྡད་ཡ་ཟེར་གི་རེད་བ། དེ་འདྲ་གི་ད་དམིགས་བསལ་ཁྱད་ཆོས་ཡོད་པའི་ཅིག་རེད་དེ་ཤག་དེ་ཡིན་ཙམ་པ་ད་འདི་གི་ཁྱད་ཆོས་འདི་ཚོ་དང་ནུས་པ་དེ་ཚོ་ལྟ་བ་ཡིན་ན་ད་པེ་ཊྲོལ་ལབ་ཡ་སྔོན་མ་ནས་གྲགས་བསྡད་པ་གི་དམིགས་བསལ་གྱི་ག་རེ་བྱས་ནས་ཡིན་མིན་ཟེར་རྒྱུ་རེད་བ། དེ་ད་ག་ལ་གང་འཚམ་ཅིག་ཧ་གོ་ཐུབ་ཡ་གི་འདི་འདྲ་གི་གནས་ཚུལ་འདུག་བསམ་ས་དེ་གི་རྗེས་ནས་ངས་འདི་ནང་ལ་བཤད་ཡིན། ད་དེ་དང་མཉམ་དུ་ལ་དམིགས་བསལ་གྱི་ད་ཌོ་ནལ་ཊམ་ཕ་གི་སྐད་ཆ་བཤད་རྒྱུ་མཐའ་མའི་ཐ་ཚིག་དེ་ལ་ཨ་ནི་ར་ཤི་ཡ་གི་ངོས་ནས་ད་དགག་ལན་ཟེར་ན་མི་འདུག་ལན་ག་རེ་སྤྲོད་འདུག་ཟེར་དུས་ཙམ་པ་ད་ལན་དེ་ད་ང་ཚོ་ཚང་མ་ཤེས་ཤེས་པ་རེད། དེ་ལན་དེ་ཌོ་ནལ་ཊམ་ཕ་གི་ཨ་ནི་ཅིག་སྐད་ཆ་དེ་གི་ལྡོག་ཕྱོགས་སུ་འགྲོ་རྒྱུ་ཡིན་པ་དེ་བཤད་མི་དགོས་རྒྱུ་དེ་རེད་བ། དེ་ཙམ་པ་ད་ལྡོག་ཕྱོགས་དེ་ག་རེ་འགྱུར་འདུག་ཟེར་དུས་ཙམ་པ་ད་ཌོ་ནལ་ཊམ་ཕ་གི་སྐད་ཆ་བཤད་རྒྱུ་དེ་ལ་ཡིན་ན་ཨ་ནི་ར་ཤི་ཡ་གི་ད་ངོས་ལེན་ག་བ་བྱས་ཚུལ་ད་རུང་སྐྱོན་བརྗོད་ཆེན་པོ་བྱས་པའི་གི་དེ་འདྲ་གི་གནས་ཚུལ་ཅིག་ནི་རེད་ནི་རེད། ད་དེ་ནང་ལ་དམིགས་བསལ་གྱི་སྐྱོན་བརྗོད་བྱེད་མཁན་གྱི་ར་ཤི་ཡ་གི་ཆེས་མཐོའི་གི་མི་སྣ་འགའ་ཞུས་པ་ཡིན་ན་ཁོ་རང་ཚོ་ད་གཙོ་བོ་ར་ཤི་ཡ་གི་སྲིད་གཞུང་གི་སྐུ་ཚབ་བྱས་ནས་སྐད་ཆ་བཤད་བསྡད་མཁན་ཟེར་གི་རེད་བ། དང་པོ་དེ་འདྲ་ཡིན་ན་ཨ་ནི་ར་ཤི་ཡ་གི་ཁྲིམས་བཟོ་མཁན་ lawmaker ལབ་ཡ་ཁོ་རང་གི་མིང་ལ་འདི་ལབ་གི་འདུག་བ། ཀོན་སི་ཊན་ཊིན་ཀོ་ཟེ་ཆེབ་ལབ་ཡ་ཅིག་འདུག་ཁོ་རང་གིས་ཅི་བཤད་གི་འདུག་ཟེར་ན་ཌོ་ནལ་ཊམ་ཕ་གི་མཐའ་མའི་གི་ཐབས་ཇུས་སྐད་ཆ་བཤད་རྒྱུ་དེ་འདྲ་ཡིན་ན་ག་རེ་རེད་ཟེར་དུས་ཙམ་པ་ཨ་ནི། དོན་སྟོང་པ་གི་རང་བཞིན་གྱི་སྐད་ཆ་ཅིག་རེད་ཟེར་ནས། ད་ཁོ་སྐད་ཆ་བཤད་རྒྱུ་དེ་ཚིག་ཙམ་རེད་མ་གཏོགས་པའི་གི་ལག་ལེན་ཐོག་ལས་དོན་དངོས་ཐོག་ལས་རྩ་བ་ཉིད་ནས་ཡོང་རྒྱུ་ཡོད་མ་རེད། ད་དེ་དབྱིན་ཇི་ནང་ལབ་པ་ཡིན་ན་ hot air ལབ་འདུག་བ། ག་རེ་རེད་ཟེར་ན་སྐད་ཆ་དཔེ་སྟོང་པ་ཅིག་བཤད། རྫིག་པོ་ཞེ་པོ་ཅིག་བཤད། ཨ་ནི་དོན་ཐོག་ལ་གང་ཡང་ཡོང་རྒྱུ་མེད་རྒྱུ། ཨ་ནི་དེའི་གི་དམིགས་ཡུལ་གཙོ་བོ་དེ་ག་རེ་རེད་ཟེར་ན་མི་ཚོ་ལ་ཕར་ག་རེ་ལབ་དགོས་རེད་ཅིག་ད་སོ་སོ་རྦད་དེ་ཞེ་པོ་ཅིག་ཆེན་པོ་སྤྲང་པོ་རེད་དེ་རྫིག་སྟངས་བཤད་ཡོང་དུས་ཙམ་པ་མི་དེ་ཚོ་དོ་སྣང་བྱེད་ས་ཡ་འདྲ་ཅིག་ཡོད་རེད་བ། འོ་དེ་འདྲ་མ་གཏོགས་གཞན་པ་གནད་ཅིག་ཡོད་མ་རེད་ཟེར་ནས་ད་དེ་འདྲ་གི་སྐད་ཆ་བཤད་རྒྱབ་པ་ཅིག་རེད་དེ་ཤག་དེ་ནས་དེ་དང་མཉམ་དུ་ལས་གཞན་པ་ཅིག་དེ་ག་རེ་ཟེར་དུས་ཙམ་པ་ཨ་ནི་ར་ཤི་ཡ་གི་སྲིད་འཛིན་ཟུར་པ་དང་ད་ལྟ་དམིགས་བསལ་ར་ཤི་ཡ་གི་བདེ་སྲུང་ལྷན་ཁང་གི་གཙོ་འཛིན་གཞོན་པ་ཡིན་ཙང་ཁོ་གི་མིང་ལ་འདི་ལབ་གི་འདུག་མེ་ཌེ་ཝེ་ཌེབ་ལབ་གི་འདུག་བ། ཁོ་རང་གིས་སྐད་ཆ་ག་རེ་བཤད་འདུག་ཟེར་དུས་ཙམ་པ་ཌོ་ནལ་ཊམ་ཕ་གི་སྐད་ཆ་དེ་འདྲ་བཤད་དུས་ལ་ཨ་ནི་ར་ཤི་ཡ་གིས་ཅི་ཟེར་གི་རེད་གོ། གང་ཡང་ཅིག་སེམས་འཛིན་བྱེད་གི་མ་རེད་ཟེར། རྡོག་རྡོག་བཤད་པ་ཡིན་ན་དེ་ལ་ཇུས་གཏོགས་གང་ཡང་བྱེད་གི་མ་རེད། དེ་ལ་ནུས་པ་གང་ཡང་ཡོད་མ་རེད་ཟེར། ཁོ་རང་ཚོ་གིས་ཡ་མེད་གཏོང་གི་ཡིན་ཟེར་ཡ་གི་སྐད་ཆ་དེ་འདྲ་ཅིག་བཤད་ཡོད་པའི་གི་གནས་ཚུལ་འདུག་དེ་ནས་དེ་དང་མཉམ་དུ་ལ་གཞན་པ་ག་རེ་འདུག་ཟེར་དུས་ཙམ་པ། ད་དམིགས་བསལ་གྱི་དེ་བཞིན་གྱི་ར་ཤི་ཡ་ནང་ལོགས་དམིགས་བསལ་གྱི་ད་སྲིད་དོན་དང་འབྲེལ་བའི་བཤད་རྒྱུ་བྱེད་མཁན་དེ་འདྲ་ཡོད་ལེ་རེད་བ། དེ་འདྲའི་ཆེས་མཐོའི་མི་སྣ་འགའ་ག་རེ་ལབ་འདུག་ཟེར་ན། ད་དམིགས་བསལ་གྱི་ཅི་ལབ་དགོས་རེད་ཅི། ཉི་མ་50་རིང་དུས་ཚོད་སྤྲད་འཇོག་ཟེར་དེ་ཟེར་དེ་ཡག་གི་ཌོ་ནལ་ཊམ་བཤད་བསྡད་འཇོག་དེ་ཁོ་ཁ་དན་ཚིག་ལས་མི་གནས་པ། ནི་འདི་དུས་ཚོད་དེ་ནང་ལོགས་ལ་འགྱུར་བ་ཧ་ཅང་མང་པོ་ཅིག་ཁོ་རང་འགྲོ་གི་རེད། རྡོག་རྡོག་བཤད་པ་ཡིན་ན་ཁོ་ཁ་དན་ཚིག་ལས་གནས་གི་མ་རེད། འགྱུར་འགྲོ་གི་རེད་ཟེར་ཡ་ཅིག་རེད་བ། དེ་ཙམ་མ་ཟད་པའི་གི་དམིགས་བསལ་གྱི་ཉི་མ་50་ནང་ལོགས་ལ་ཨ་ནི་ར་ཤི་ཡ་དང་ཡུ་ཁུ་རེན་གྱི་དམག་འཁྲུག་དེ་འགྱུར་བ་ཆེན་པོ་ཅིག་འགྲོ་གི་རེད། དེ་བཞིན་གྱི་ཨ་ནི་ཀྱི་དམག་འཁྲུག་འདི་རིགས་ཀྱི་ཁྲོད་ལས་ཨ་ནི་ཨ་མི་རི་ཀ་དང་དམིགས་བསལ་གྱི་བྱང་ཆིངས་སྒྲིག་འཛུགས་གཉིས་ཀ་གི་ད་ལོ་ད་ལྟ་བསམ་བློ་གཏོང་སྟངས་བརྗོད་རེད་བ། ད་ལྟ་ཡིན་ན་ད་ཡུ་ཁུ་རེན་གྱི་རྒྱབ་ལོགས་ལ་རྦད་དེ་མཐའ་གཅིག་ཏུ་འཇགས་ནས་ཀྱི་ར་ཤི་ཡ་ལ་ཁ་གཏད་བཅག་རྒྱུ་དེ་རེད་འདུག་རེད་བ། ཨ་ནི་ཌོ་ནལ་ཊམ་གྱིས་ད་ཐད་ཀར་ཁོ་རང་ད་ཅི་ཟེར་གི་རེད། ཁོ་ཉེན་བརྡ་ཤུགས་ཆེན་པོ་ཞིག་སྤྲད་ཚར་རེད། དེ་ཡིན་ཙམ་པ་དུས་ཡུན་དེ་ནང་ལོགས་ལ་དེ་ཚོ་གི་བསམ་བློ་གཏོང་སྟངས་དེ་ཚོ་ཚང་མ་ཁ་ཕྱོགས་འགྱུར་འགྲོ་གི་རེད་ཟེར། རྡོག་རྡོག་ཅི་བཤད་ཡོད་རེད་ཟེར་ན། ཨ་ནི་ར་ཤི་ཡ་གིས་ར་ཤི་ཡ་ལ་ཀྱི་སྡིགས་ར་བསྐུལ་རྒྱུ་དེའི་གི་གང་ཡང་ཀྱི་གནོད་པ་མི་ཐེབས་པ། དེ་ལས་ལྡོག་སྟེ་ཁོ་རང་ཚོ་བསམ་བློ་གཏོང་ནས་དེ་ཚོ་མར་མེད་པ་བཟོ་ནས་བསྐྱར་དུ་ཨ་ནི་ཀྱི་ར་ཤི་ཡ་ལ་ཚུར་འཆམ་པོ་བཟོ་ཡག་གི་དེ་འདྲ་གི་གནས་སྟངས་ཅིག་ཆགས་ཡོང་གི་རེད་ཟེར་ནས་གོ་བ་བཏང་ཡག་འདྲ་ཅིག་ད་གང་ལྟར་དེ་འདྲ་གི་སྐད་ཆ་བཤད་ཡོད་པའི་གནས་ཚུལ་ཅིག་རེད། དེ་དང་དེ་བཞིན་གྱི་གཞན་པ་ཨ་ནི་དམིགས་བསལ་བཤད་རྒྱུ་གཞན་གྱི་འགའ་ག་རེ་བཤད་གི་འདུག་ཟེར་ན། ད་དེ་ཚོ་ཚང་མ་ག་རེ་རེད་ཟེར་ན། ར་ཤི་ཡ་ལ་ད་རྒྱབ་སྐྱོར་མཐའ་གཅིག་ཏུ་བྱེད་རྒྱུ་རྒྱབ་འགལ་ཅན་གྱི་མི་དེ་ཚོ་བཤད་གི་ཡོད་རེད་ད། ད་ཨ་མི་རི་ཀ་གི་ཁ་ཚོན་དེ་འདྲའི་གི་ཆི་ཟེར་གི་རེད། ཁོ་ར་ཤི་ཡ་ལ་ཉེན་བརྡ་ཆེན་པོ་བཏང་རེད། དམིགས་བསལ་གྱི་སྒོ་ཁྲལ་བརྒྱ་ཆ་100་ནས་100་ཐམ་པ་རྒྱག་རྒྱུ་ཡིན་ནི་ཁོ་གི་གསལ་བསྒྲགས་དེ་གཏོང་ཚར་བ་དང་། ར་ཤི་ཡ་གི་དམིགས་བསལ་གྱི་ད་ཅི་ག་རེ་ལབ་དགོས་རེད། ཁྲོམ་ར་ཆེན་པོ་དེ་འདྲའི་གི་ད་ཅི་མ་རྐང་དེ་འདྲ་ཡོད་རེད་བ། Stock Index ལབ་ཡ་འདི་གི་རེའུ་མིག་ལྟ་འོང་དུས་ཙམ་པ་ཌོ་ནལ་ཊམ་གྱིས་དེ་འདྲ་གི་ཅི་ད་ཉེན་བརྡ་དྲང་མོ་གཏོང་ཚར་བའི་གི་རྗེས་ལ་ར་ཤི་ཡ་ལ་དམིགས་བསལ་གྱི་བརྒྱ་ཆ་2.5་ཚོང་འབྲེལ་གྱི་ཐོག་ནས་རྦད་དེ་ཁོ་རང་ཡར་འཕར་བསྡད་ཤག་ཟེར། དེ་ཡིན་དུས་ཙམ་པ་ད་ག་གེ་ཅིག་ཡོང་གི་མ་རེད་ཟེར་ཡ་གི་དེ་འདྲ་གི་བརྡ་ལན་ཤུགས་ཆེན་པོ་སྤྲད་ཡོད་པའི་དེ་འདྲ་གི་གནས་ཚུལ་འདུག་དེ་བཞིན་གྱི་དམིགས་བསལ་གྱི་ར་ཤི་ཡ་གི་ཕྱི་སྲིད་བློན་ཆེན་ཨ་ནི་སར་གེ་ལབ་རོབ་ཟེར་ཡ་རྒད་པོ་དེ་གིས་ག་རེ་བཤད་འདུག་ཟེར་དུས་ཙམ་པ། ད་ག་རེ་གནས་སྟངས་ཧ་གོ་གི་འདུག་ཟེར་ན། ད་ཌོ་ནལ་ཊམ་གྱིས་ད་དངོས་གནས་དྲང་གནས་ཀྱི་ཡུ་ཁུ་རེན་གྱི་དམག་འཁྲུག་གི་ཐོག་ལ་ད་ལྟ་ཚུལ་འཛིན་སྟངས་ཡང་ན་སྲིད་ཇུས་འཛིན་སྟངས་ཅིག་ཡོད་རེད་བ། དེ་ངོ་མ་ཁྱེད་ཀྱིས་ག་རེ་ཡིན་མིན་གྱི་དེ་འདྲ་གི་གནས་སྟངས་ངོ་མ་གསར་པ་ཅིག་འགོ་བཙུགས་འདུག་ཟེར། ཁོ་སྐད་ཆ་དེ་འདྲ་བཤད་ཡོང་དུས་རྒྱུ་མཚན་ཅི་བཤད་ཡོད་རེད་ཟེར་ན། ད་ཨ་མི་རི་ཀ་གི་སྔོན་མ་ཅིག་འདྲ་མི་འདྲ་བཤད་བསྡད་རྒྱུ་དེ་ཚོ་ཚང་མ་ཅི་རེད་ཟེར་ན། ཁོ་རང་ཚོ་གི་ཁེ་བཟང་ད་ཨ་ནི་ཅིག་ར་ཤི་ཡ་ལ་ཅིག་ད་གནོད་བྱེད་རྒྱུ་དང་། དེ་བཞིན་གྱི་ཨ་ནི་ཁོ་རང་ཚོ་ཁེ་ཕན་རག་ཡག་གི་ཆེད་དུ་ཨ་ནི་ཡུ་ཁུ་རེན་ལ་རྒྱབ་རྩ་བྱས་བསྡད་ཡོད་དེ་རེད། དེ་ཡིན་པ་ཡིན་ནའི་སྔོན་མ་ཨ་ནི་ཁོ་རང་ཚོ་གི་དེ་འདྲ་བྱེད་གི་མེད་པའི་གི་ཅིག་ཅི་ཟེར་གི་རེད། ཁོ་རྣམ་འགྱུར་སྟོན་ཁ་བྱས་དེར་མ་གཏོགས་དོན་རྡོག་རྡོག་དེ་དེ་རེད། ད་དེ་རིང་གཞི་ནས་དངོས་གནས་དང་དེ་འགོ་བཙུགས་སོང་ཟེར་ཡག་གི་དེ་འདྲ་གི་སྐད་ཆ་བཤད་ཡོད་པའི་གི་དེ་འདྲ་གི་གནས་ཚུལ་འདུག་དེ་བཞིན་གྱི་དམིགས་བསལ་གྱི་ད་ཅི་ཟེར་གི་རེད། ཁོ་ར་ཤི་ཡ་གི་ཆེས་མཐོའི་གི་མི་དེ་ཚོ་གིས་ག་རེ་ལབ་འདུག་ཟེར་ན། ད་དེ་རིང་ག་རེ་ཧ་གོ་རེད་ཟེར་ན། ཨ་ནི་ད་དེ་རིང་གི་བར་དུ་ལས་ཨ་མི་རི་ཀ་གི་སྲིད་འཛིན་ཌོ་ནལ་ཊམ་དེ་གིས་ཡུ་ཁུ་རེན་ལ་ཅིག་རྒྱབ་རྩ་བྱེད་རྒྱུ་མ་གཏོགས་ར་ཤི་ཡ་ལ་གང་ཡང་བྱས་མེད་པ་དེ་མངོན་གསལ་དོད་པོ་ཞེ་པོ་ཅིག་རེད། དེ་ཡིན་ཙམ་པ་ད་འདི་འདྲ་གི་ཐོག་ནས་ཨ་ནི་ང་རང་ཚོ་གི་གནས་ཚུལ་ཧ་གོ་རྒྱུ་ཅི་ཟེར་ན། ཌོ་ནལ་ཊམ་གི་བསམ་བློ་གཏོང་ཕྱོགས་དང་སྲིད་ཇུས་ངོ་མ་འདི་ག་རེ་ཡིན་མིན་འདི་ནས་ཧ་གོ་དུས། ཨ་ནི་འདི་འདྲ་གི་ཧ་གོ་འོང་དུས་ད་ང་ཚོ་ཕྱི་ནུས་བྱེད་རྒྱུ་ལ་ཕར་བཞག་དེ་ལས་ལྡོག་སྟེ་ཨ་ནི་ཅིག་ཨ་མི་རི་ཀ་ལ་ཕར་ཁ་གཏད་བཅག་རྒྱུ་དེ་ལ་ཐེ་ཚོམ་རྩ་བ་ཉིད་ནས་མེད་ཚུལ་གི་གང་ལྟར་དེ་འདྲ་གི་སྐད་ཆ་བཤད་བསྡད་པ་ཆགས་བསྡད་ཤག་དེ་ཡིན་ཙམ་པ་ད་ལྟ་ཨ་ནི་ཌོ་ནལ་ཊམ་གིས་ད་ཁ་སང་ཅིག་ར་ཤི་ཡ་ལ་སྡིགས་ར་དྲང་མོ་བསྐུལ་རྒྱུ་འདི་དང་འབྲེལ་བའི་གི་ཐོག་ནས་ད་ལྟ་ར་ཤི་ཡ་གི་སྲིད་གཞུང་གི་ངོས་ནས་ཚུར་ལྟ་ཤོག་དང་དམིགས་བསལ་གྱི་ལན་རྒྱག་སྟངས་དེ་ཚོ་ལ་ལྟ་བ་ཡིན་ན། ཨ་ནི་ཅིག་ད་ཁོ་རང་གི་སྐད་ཆ་བཤད་ན་རེད་མ་བཤད་ན་རེད། ཉི་མ་50་ནང་ལོགས་ལ་ཁོ་རང་ཚོ་ད་གང་ཡང་ཅིག་འགྱུར་བ་འགྲོ་གི་མེད་པ། དམག་མུ་མཐུད་ནས་རྒྱབ་རྒྱུ། ཨ་ནི་ཅིག་ཨ་མི་རི་ཀ་གི་སྒོ་ཁྲལ་དེ་ཚོ་ལ་རྩ་བ་ཉིད་ནས་མི་བྱེད་པ། ཨ་ནི་ཅིག་དེ་ལས་ལྡོག་སྟེ་ཁོ་རང་ཚོ་གིས་ཨ་ནི་ཅིག་དམིགས་བསལ་གྱི་ཆི་ཟེར་གི་རེད། ཁོ་ད་ཨ་མི་རི་ཀ་གི་སྲིད་གཞུང་དང་ཌོ་ནལ་ཊམ་དེ་ཚོ་ལ་མཐོང་ཆུང་ཁྱད་གསོད་ཀྱི་སྐད་ཆ་ཟུར་ཟ་ཧ་ཅང་གི་ཆེན་པོ་བཤད་རྒྱག་པའི་དེ་འདྲ་ཅིག་རེད་འདུག་དེ་ཡིན་ཙམ་པ་ད་དེ་གི་ཐོག་ནས་བཤད་པ་ཡིན་ན་ཨ་ནི་ཅིག་ར་ཤི་ཡ་དེ་རྩ་བ་ཉིད་ནས་ཌོ་ནལ་ཊམ་གྱི་བཤད་རྒྱུ་དེ་ལ་མོས་མཐུན་མེད་པ་མ་ཟད་པའི་གི་དེ་ལ་ངོས་ལེན་མེད་པ་དང་། དེ་ལས་ལྡོག་སྟེ་ཨ་ནི་ཅིག་མུ་མཐུད་ནས་ཨ་ནི་ཅིག་ཁ་གཏད་བཅག་རྒྱུ་ཡིན་པའི་གི་དེ་འདྲ་གི་གནས་ཚུལ་གསལ་པོ་ཅིག་རེད་འདུག་དེ་ཡིན་ཙམ་པ་ནས་དེ་འདྲ་དེ་འདྲ་ཡོད་པའི་ཐོག་ནས་རྒྱལ་ཁའི་གནས་ཚུལ་ཐོན་སོང་ལ། ང་ཚོ་མཉམ་དུ་ད་ཡར་ལོག་ཤེས་འོང་རྒྱུ་དང་གནས་ཚུལ་གསར་པ་ཤེས་རྒྱུ་གི་རིགས་ཏན་ཏན་ཡོད་རེད་བསམ་གི་འདུག་དེ་འདྲ་ཡིན། ཐུགས་རྗེ་ཆེ།